གཅིག་གི་ནང་ལ་བསྡད་ཡོད་རེད། ད་རྒྱ་གར་གྱི་ལུང་པ་ཅིག་ནང་བསྡད་ཡོད། ང་རང་ཚོ་པོ་ཏ་ལ་ལ་ཡོད་མ་རེད། རྣམ་པ་ཚོ་ངེད་ཀྱི་འདི་ངེད་འདི་ད་ལྟ་མདུན་ལ་བརྙན་ཐུང་ནང་ལོ་ངེད་ཀྱི་པོ་ཏ་ལ་གི་བི་ཌིའོ་ངེད་འདུག་ཟིན་རྣམ་པ་ཚོ་མཐོང་ཡོད་ཀྱི་རེད། ང་ཚོ་ལུང་པ་ཕྱི་ལོགས་ལ་ཡོད་རེད། ད་དེ་ལུང་པ་ཡོད་མ་རེད། ང་ཚོ་སྐད་བཤད་སྟངས་འདི་ལུང་པ་ཡོད་ཡོད་རོ་སྐད་བཤད་ཀྱི་འདུག Guys, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། Welcome to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཀུན་དགའ་ངོས་ནས། ཨ་ནི་ད་ལྟ་ལྟད་མོ་ལྟ་ག་དེ་འདྲ་འདུག་ཕྱིན་ནས་ངས་དེ་ལྟད་མོ་ལྟ་མཁན་འདུག་ཕེབས་ཡོད་ན། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་མང་པོ་ཡོད་རོ། ད་དང་པོ་གི་ཁ་སང་བརྙན་ཐུང་འདི་རོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤག་རོ། དེ་ངའི་རྒྱབ་མཐོང་གི་འདུག་པོ་ཏ་ལ་ང་ཚོ་ཕ་ཡུལ་ད་དེ་ང་ཚོ་ཕ་ཡུལ། ཡ་ཨ་ནི་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་འདི་ད་དེ་རིང་ཟ་ཁང་གི་དེ་འདྲ་ཅིག་ང་འདུག་བཟོ་དགོས་བསམ་སོང་། ད་ཁ་སང་ངེད་ཀྱི་ཝིག་ལི། ཝིག་ལི་ཅིག་བཟོས་ལ་སོང་འོང་དེ་འདུག་ཕྱིན་ནས་བཟོས་ཡིན་པ། ད་ད་གང་དེ་རིང་ཟ་ཁང་ག་འདྲས་འགྲོ་གི་འདུག་མཉམ་དུ་ད་ང་ད་ལྟ་སྐད་ཆ་ཏིག་ཅིག་སེམས་པ་ལ་ཚིག་གཅིག་གཉིས་འདུག་ཅིག་དྲན་སོང་རོ། ད་ད་ལྟ་ཞོགས་ཀས་ཀྱི་ཟ་ཁང་ཆུ་ཚོད་ད་ལྟ་10་པ་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི་དེ་ཕྱི་ལོགས་ཀ་སི་ཊ་མར་དེ་ཅོ་པི་སི་དང་ཨ་ཇུང་བའི་ཙོག་ཙོག་ཅན་བསྡད་དེ་བཞག་བྱས་ལོས་ལོས་ཅན། अर्जुन, क्या बना रहा है? नमकीन चाय। नमकीन चाय, ये देखो, नमकीन चाय बहुत तगड़ा बनाते हैं भाई का, कस्टमर का डिमांड है। नमकीन चाय बनाते हैं एक नंबर का। अगर आप लोग पीना है तो ज़रूर आए और नमकीन चाय बिल्कुल एक नंबर वाला पिए। ད་ང་རེ་ཌི་བྱེད་ཡོད། ཞོགས་ཀས་ཆུ་ཚོད་ད་ནང་སླེབས་ཚར་ཟིན་པ། ཨ་དེ། དང་པོ་ང་འདི་ཤ་འདི་ཕ་རའི་བྱེད་ཡོད། ཐུག་པ་ལ་ཁ་ལོ་རེད། ཐུག་པ་དང་འདི་འདྲ་ལ་ཁ་རེ་ཤ་ཕ་ལེ་ལ་མི་འདྲ། དེ་བྱས་ནས་མོག་མོག་བཟོ་ཡ་འགོ་བཟོ་ཡ་ཡིན་རོ། དེ་ནས་མཉམ་ད་རྣམ་པ་ཚོ་ཀོན་ཊི་ནིའུ་བཟོ་རེ་བྱས་ལོ། ང་སྐད་ཆ་གལ་ཆེན་པོ་ཞུ་ཅིག་ལབ་ཡོད། བུ་ཆུང་སེམས་ནང་གི་སྐད་ཆ་རེད་ད་ལོ། དེ་སེམས་ནང་གི་སྐད་ཆ། ད་མང་པོ་འགྲོ་སོང་ད་དངོས་གནས་ཁོ་རང་རོ། बहुत ज़्यादा हो गया। अब आज तो बोलना ही पड़ेगा मेरे को रो। ཡ་ཡ། ཨ་ནི་ཏུང་ཏུང་ཆེ་བོ་མ་རེད། ད་ད་ད། ཡ་ཡ་ཨ་ནི་ཚེ་རིང་། བཱའི་བཱའི། ཨ་ནི་ཏུང་ཏུང་ཆེ་བོ། ད་དེ་ང་ཚོ་ཕ་ཡུལ་རེད་ད་ལོ་གྲོགས་པོ་ཚོ། དེ་ག་བ་རེད། ང་ཚོ་ཕ་ཡུལ་རེད་ད་ལོ། ཨོ་ད་གོ་ཚུགས་པ་བྱས་ཨ། Guys, ད་དེ་ད་ལྟ་འདུག་ཕྱིན་ནས་ད་ད་ལྟ་དེ་རིང་ཞོགས་ཀས་ཟ་ཁང་གི་རྣམ་པ་ཚོ་མཐོང་བ་ཡིན་རོ། ཨ་ནི་ད་ད་ལྟ་སྟོབས་རྒྱལ་སྟོབས་རྒྱལ་ང་འདུག་ཕྱིན་ནས་ཞོགས་ཀས་བསོད་ནམས་མཐོང་ཡོད་མ་རོ། ད་ད་ལྟ་ང་སྟོབས་རྒྱལ་བསོད་ནམས་ལེན་ག་ཤོར་ལ་སོ། འདུག་ཕྱིན་ནས་ད་ད་ལྟ་དེ་ཡག་པོ་ད་འདུག་སླེབས་རོ། ལེན་ག་འགྲོ་དེ་ཡོད། འདི་དང་མཉམ་དུ་རྣམ་པ་ཚོ་ད་ང་ད་རིང་བུ་ཆུང་བུ་སྡུག་ཅག་གི་སེམས་ནང་གི་སྐད་ཆ་རོ། ད་ག་ལ་འོ་ད། བུ་ཆུང་གསུམ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རོ། ད་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་རེད་རོ། ཡིན་ད་ཁ་རྒྱག་པ་རོ་ཡོད་ད་ཡང་བུ་གི་རོ། བུ་སྡུག་ཅག་གི་བཤད་རྒྱུ་དེ་ཁ་རྒྱག་པ་རོ་ཅིག་ད་ཡོད་རོ། ཡིན་ན་བསམ་བློ་ཡག་པོ་བཏང་ན་རོ། དེ་ཁ་རྒྱག་པ་རོ་ང་རེད་བསམ་གྱི་མི་འདུག་རོ། ང་རང་བསམ་ནས་སེམས་པ་ན་སྔོན་མ་ནས་བསམ་ནས་ངེད་ཀྱི་འདུག་བྱས་ནས་ད་ད་ལྟ་འདུག་བྱས་ནས་ལྟོས་བཞག་གི་ཡོད་རོ། ད་ང་ཚོ་འདུག་བྱས་ནས་པར་ལི་མེན་གྲོས་ཚོགས་ཚོགས་དེ་རོ། ང་རང་ཚོ་གི་ད་བོད་གཞུང་ལ་འོ་རེད། ད་ང་རང་ཚོ་གི་ཅིག་ག་ལ་འོ་ད་ཚོགས་པ་ལ་ནས་ཅིག་རོ། ད་ཡན་ད་སྐྱབས་བཅོལ་རེད་རོ། ད་ཡིན་ནའི་ང་ཚོ་ལ་ཅིག་ པར་ལི་མེན་ཅིག་ཡོད་རེད་ལབ་ཡོད་རོ་ཡ། ད་སྐྱབས་བཅོལ་ནང་ལ། འོ་འདི་གི་སྐོར་ལ་ཏོག་ཙམ་དེ་ཅིག་བཤད་དགོས་བསམ་སོང་། ཨ་འདི་ཏག་ཏག་ཁོ་རང་ང་ལ་ཕོན་སླེབས་སོང་། སྐར་མ་གཅིག་ཞུ་ཨ། ཨ་ནི་ཡ་ངས་དེ་ཕོན་སྐད་ཆ་བཤད་འོང་ར། ཧ་ལོ། ཨོ་ལ་ད་ང་དེ་སྦྲག་པ་ད་སླེབས་སོང་ད། སྦྲག་པ་ད་སླེབས་ཚར་སོང་། རོགས་པ་མེད། ང་དེ་རོགས་པ་ངའི་མཉམ་དུ་བསྡད་འདུག་སབ་སི་ཀ་རའི་བར་པུ་ར་ཡོད་རོ། ཡིན་རྣམ་པ་ཚོ་ངའི་མཉམ་དུ་རོགས་པ་པུ་ར་རྣམ་པ་ཚོ་ཡོད་རོ། ལ་ད། ཨོ་ང་སྦྲག་པ་ད་དེ་འདུག་ཕྱིན་ནས་ཊར་ནིང་ཕྱིན་ཏེ་ཡོད། སྦྲག་པ་ད་སླེབས་ཚར་གོ་ལེ་ད་ཅོ། སྔར་དུས་རབས་བདུན་པ། བརྒྱད་པ། དགུ་པ། དེ་ཚོའི་ཁ་ཐུག་ལ་ཡ། ང་རང་གཉིས་འདྲེ་ར་ཁུང་ས་ས་དེ་སླེབས་ན་ད་ང་དེ་སླེབས་ཚར་ད་བབས་སླེབས་ཚར་ཡིན་ད། བབས་ད་ར་བབས་འོང་། ད་ར་བབས་ང་དེ་སླེབས་ཡོད། ཨོ་ཁེ། རེད་རེད་རེད། ཡ་ཚེ་རེད། དེ་སླེབས་ཚར་ཞིག་ད་ང་ཏིས་ཅིག་ལེཊ་ཆགས་ཤག་རོ་རྣམ་པ་ཚོ། ག་ལ་འོར་ལ་ན་རོ་ད་དེ་ཊོ་པིག་དེ། ད་ང་ཚོ་ད་ལྟ་གྲོས་ཚོགས་ནང་ལོགས་ལ་རྙོག་དྲ་འདྲ་བོ་ཅིག་འགྲོ་འདུག་ཡ། ཅིག་ག་ལ་འོར་ད། ད་སྐབས་16་འདུག་སླེབས་ནས་ཁ་རྒྱག་པ་འདྲ་བོ་ད་ཡོད་འགྲོ་བ་ཁོང་ཚོ་ང་སེམས་པ་ན་ད་བཟོད་མི་འདུག་འོ་འདི་ང་དེ་རིང་སྟོན་བཞག་ཡོད། རྣམ་པ་ཚོ་གི་རོ་བ་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་མང་གི་བདམས་བཞག་རྒྱུ་ཅིག་ཡོད་རོ། ད་འཐུས་མི་ཅིག་ཡོད་རོ། ད་པར་ལི་མེན་ནང་ལོགས་ལ་རོ་བ་མི་མང་གི་ཨ་ཡོད་ནང་གི་ད་ཡོད་ད་ཡོད་ནང་གི་སི་རི་རེད་ལབ་ནས་བདམས་བཞག་རྒྱུ་ཅིག་ཡོད་རོ་བ་ད། རེད་མ་རེད། བདམས་བཞག་ཡོད་རོ། ད་ཕ་གི་ནང་བསྡད་ཡོད་རོ། བསྡད་ཡོང་དུས་ཙམ་པ་རོ་རྣམ་པ་ཚོ་གི་ཅིག་ག་ལ་འོ་རེད། མི་མང་གི་བདམས་བཞག་རྒྱུ་ཡིན་པ་འདྲ་བོ་ཅིག་ཚོར་བ་དེ་ང་ཤུགས་ཆེན་པོ་མཐོང་སོང་རོ། བདམས་མཚམས་མཚམས་ཨེ་འདྲ་དྲན་གྱི་ཡོད་ཟེར། ད་གྲོས་ཚོགས་ནང་འདུག་སླེབས་དུས་ཙམ་པ་ལ་རྣམ་པ་ཚོ་གི་རོ་ང་རང་བསམ་པ་ནང་བཞིན། ད་ཡིན་ནའི་ངས་ཀྱི་ཚང་མ་ལ་ཞུ་གི་མེད་རོ། ད་ཞུ་རྒྱུ་དེ་སོ་སོ་སོ་བྱེད་ཀྱི་ཡོད་ན་དེ་གོ་བ་ལེན་རེད་མ་རེད། རྣམ་པ་ཚོ་གི་ག་རེ་བྱེད་ཀྱི་འདུག་ལབ་ན་རོ། ཅིག་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་སྟངས་འདྲ་དང་མ་སོང་ན་ད་ང་ཚོ་ལྟད་མོ་ལྟ་གོ་རོ་ཡ། དངོས་གནས་འོ་ར་ང་བུ་ཆུང་ང་ཟ་ཁང་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ད་རིང་ང་རང་ཚོ་གི་པར་ལི་མེན་ཅིག་ཚོགས་འདུག་ཅིག་ལྟ་ཡ་ཡོད་རྒྱུ་འདྲ་བོ་ཅིག་ཡོད་རོ། ད་དེ་ནས་དེ་རིང་ཡང་ཅིག་དྲན་ད་ག་རེ་ར་ཞིག་ཊོ་པིག་བཤད་ཀྱི་འདུག་བསམ་ནས་ཅིག་ལྟ་གོ་ལྟ་གོ་རོ། ད་ལྟ་དུས་རོ་ཉི་མ་དང་པོ་གཉིས་པ་ནས་རོ་དེ་འདྲ་འདྲ་བོ་ཕྱིན་ནས་རྫོགས་སོང་རོ། ཅིག་བྲོ་བ་ལ་ནི་ཅིག་བྱུང་མ་སོང་། ད་དུས་ཚོད་ཁེལ་ལ་འོ་རེད། ནེཊ་འཕྲོ་བརླག་འགྲོ་སོང་ལ་འོ་རེད། ག་ལ་འོ་ད་ཕོན་གྱི་ཅིག་GB་ཅིག་འཕྲོ་བརླག་འགྲོ་གོ་རོ་བསམ། ད་རྣམ་པ་ཚོ་གི་ད་ང་རང་ཚོ་གི་ལས་འགན་ད་རེད། ལྟ་ཡ་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་ལྟ་ནི་འབྲས་བུ་འདྲ་བོ་ཅིག་དགོས་རོ། ད་དེ་རིང་ལྟ་ནི་དེ་བྱུང་སོང་ད་ལ་ཡོད་རོ། དེ་འདྲ་འདྲ་བོ་ཅིག་ང་ཚོར་བ་སླེབས་མ་སོང་རོ། ད་ག་ལ་འོ་ད་སྤྱི་འཐུས་རྣམ་པ་ཚོ་ལ་ལབ་དགོས་རེད་གི། ཅིག་སྐད་ཆ་པུ་ར་རོ། སོ་སོ་གི་དགའ་མེད་དགའ་ཤོས་ཀྱི་སྐད་ཆ་འདྲ་བོ་དེ་འདྲ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་རོ། འདི་གང་ལ་རྣམ་པ་ཚོ་ད་རིང་མཚམས་མཚམས་ང་རང་དྲན་གྱི་འདུག་ད་དངོས་གནས་ཁོ་རང་ད་ང་ད་ལྟ་དེ་ཟ་ཁང་ཅིག་ཟིན་ནས་གཞིས་ཆགས་ལ་བསྡད་ཡོད་རེད་རོ། སོ་སོ་ཚོགས་ཁག་གི་ཡིན་ནའི་རོ། ཅིག་ད་ང་རང་ཚོ་ཡ་གི་པར་ལི་མེན་ལ་ཅིག་མི་སྐད་ཆ་བཤད་མཁན་དེ་ཚོ་གི་རྣམ་པ་ཚོ་དགེ་འདུན་པ་ལ་འོ་རེད། ག་ལ་འོ་ད་ཞེ་ས་མ་ཞུས་ན་རོ། ཅིག་རང་བཙན་ཅིག་ཡོད་སྐྱོ་འདྲ་བོ་ཅིག་གི་བྱེད་སྟངས་ཡོད་རོ། ད་ཕྱི་རྒྱལ་གྱི་མི་དང་ཅིག་རྒྱལ་ཁབ་ལ་ལྟ་ནས་རྒྱ་གར་དེ་ཚོ་གི་པར་ལི་མེན་ཚོགས་སྟངས་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ཚོགས་འདུག་རོ། དངོས་གནས་ངའི་སེམས་པ་ལ་ནི་རོ། ང་ནི་དྲན་གྱི་འདུག་རོ། དངོས་གནས་ཁོ་རང་དམག་མི་ནས་ཐོན་ནས་རོ། ད་ལྟ་བར་དུ་ད་ཨར་ཙི་ལ་ཅིག་ཡོད་རོ། རྒྱ་གར་ལ་བསྡད་ནས་སན་འདྲ་བོ་ཅིག་ཟེར་ག་འགྲོ་གོ་རེད་རོ། ཡང་དེ་འདྲ་བོ་ཅིག་དྲན་གྱི་མེད་ན་བསམ་གྱི་འདུག་ང་ཁོ་རང་མཚམས་མཚམས་ཁོ་རང་ཚོ་སྐྱབས་བཅོལ་ཡང་མིན་ན་སི་ཊི་ཛན་བཟོས་ཚར་རྒྱུ་ཡིན་གྱི་རེད། གནས་སྟངས་ཁྱད་པར་མི་འདུག་ལས་ཅོ། དངོས་གནས་རང་བཙན་ཡོད་རེད་ཟེར། རང་བཙན་མེད་སྐྱོ་འདྲ་བོ་ཅིག་ཚོར་བ་འདྲ་བོ་སླེབས་ཀྱི་མེད་ན་བསམ་གྱི་འདུག་ད་ང་ནི་རང་བཙན་ཡོད་སྐྱོ་འདྲ་བོ་ཅིག་ན་པར་ལི་མེན་ནང་བསྡད་ཡོད་རེད་བསམ་གྱི་འདུག་རོ། ཁོང་ཚོ་གི་ཚོར་བ་བྱེད་སྟངས་དེ་ཚོ་ཅིག་ང་ཚོ་མི་མང་མང་པོ་ཅིག་འདུག་ཅིག་ནི་བསྡད་ཡོད་རེད། ཅིག་ག་ལ་འོ་རེད། ད་ཅིག་གྲུབ་འབྲས་འདྲ་བོ་ཅིག་ག་རེ་ཐོན་གྱི་འདུག་དེང་སང་ག་རེ་ཆ་བཞག་དེ་འདྲ་གོ་མི་འདུག་རོ། ཁོ་རང་ཚོ་ནང་ཁུལ་རྩེད་འདྲ་བོ་ཅིག་རྒྱབ་བསྡད་ཀྱི་འདུག་ཡ། ཁོང་ཚོ་གསུམ་རོ། དེ་རོ་བུ་ཆུང་ང་རང་ས་སྐྱ་གཞིས་ཆགས་ནས་ལབ་ཀྱི་ཡོད་རོ། དངོས་གནས་ཁོ་རང་བློ་ཕམ་འདུག་རོ། གྲོས་ཚོགས་དེ་དངོས་གནས་ཁོ་རང་ད་ད་ལྟ་ཅིག་ག་ལ་འོ་རེད། ཁྲིམས་ཞིབ་པ་ཆེ་བ་ཆུང་བ་བསྐོས་རེད་ལབ་ནས་ཅིག་ད་ལྟ་མིན་པ་མི་འདྲ་བོ་དེ་རྡ་རམ་ས་ལ་མང་པོ་སླེབས་ཡོད་རེད་འདྲ་བོ་ཅིག་ལབ་ཟེར་བ་མཐོང་སོང་སླེབས་ཤག་དེ་འདྲའི་ཊོ་པིག་འདྲ་བོ་ཅིག་བཤད་ཀྱི་ཡོད་ན་ཅིག་ད་ག་རེ་ཞིག་ཊོ་པིག་པུ་ར་ཁོ་རང་ཚོ་ནང་ཁུལ་དཀོན་མཆོག་གསུམ་གཅིག་འགྲིག་མི་འདུག་གཅིག་འགྲིག་ཤག་གཅིག་དགེ་འདུན་པ་དེ་ཚོ་གཅིག་སྐད་ཆ་དེ་ཚོ་ཤུགས་ཆེ་བཤད་ཀྱི་འདུག་ར། ཇོ་བོ་རིན་པོ་སེམས་པ་སྐྱོ་གི་འདུག་དངོས་གནས་ཁོ་ར་རོ། བུ་ཆུང་སེམས་པ་སྐྱོ་གི་འདུག་ད་དངོས་གནས་ཁོ་ར་བོད་པ་ཅིག་ཡིན་པའི་ཕྱོགས་ནས་ད་ཇོ་བོ་རིན་པོ་སྦྱིན་པ་ད་ར་གོ་ལི་མ་རོ། དངོས་གནས་ཁོ་ར་ལྟ་ངན་གྲོ་ས་མ་རོ། ཡིན་ནའི་ལྟ་གི་ཡོད། ད་ལས་འགན་རེད། ལྟ་བ་བྱེད་ཀྱི་རེད་མ་རེད། ནེཊ་འཕྲོ་བརླག་འགྲོ་གི་འདུག་ད་རྡོག་རྡོག་ད་སྐད་ཆ་རྡོག་རྡོག་བཤད་ན་ཀྱི་རན་ཅི་མི་འདུག་ཅིག་རྩེད་རོགས་རྒྱབ་བསྡད་འདུག་ད་ད་རིང་གི་བརྙན་ཐུང་འགྲོ་ཅིག་ན་རོ་ཡང་ཅིག་ག་ལ་བར་ད་ཛ་དྲག་ད་རེད། ཡིན་ནའི་ད་ག་ལ་བར་གསོ་བ་གི་སྐོར་ལ་དེ་འདྲ་འགྲོ་ཅིག་ལས་དེ་ང་ཁྱད་པར་མི་འདུག་ད་ག་རེ་བྱེད་ན་བྱེད་རོགས། རྣམ་པ་ཚོ་འགན་ཡོད་བཞེས་དགོས་འདུག་ད་དངོས་གནས་ཁོ་རང་ལན་ད་རོ། ཅིག་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་ད་ལྟ་དཀའ་ངལ་ག་རེ་སྤྲད་བསྡད་ཡོད་རེད། དཀའ་ངལ་དེ་སོལ་བ་ག་འདྲ་བྱེད་ཀྱིན་པས། མི་མང་འདི་ཚོ་སེམས་ཤུགས་དེ་འདྲའི་ཆག་བསྡད་ཤག་ད་ག་འདྲས་བྱེད་ཀྱི་དེ་ཡོད་མ་རེད། ཁོ་རང་ཚོ་ནང་ངོ་ཕར་ཚུར་བཙལ་འགྲོ་རྒྱག་བསྡད་ཀྱི་འདུག་འདི་གི་ངས་རྣམ་པ་ཚོ་ང་ཚོ་སྐྱབས་བཅོལ་རེད་ད་ལས་དེ་ང་དོན་དག་རྡོག་རྡོག་དེ་ཅིག་ཡུལ་མི་ཕྱི་ལོགས་ལ་ཅིག་ལྟ་ཡ་དེ་རོ། དང་པོ་སོ་སོ་ནང་ལོགས་ལ་འགྲིག་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་རོ། ང་ཚོ་སྐྱབས་བཅོལ་ཡིན། སྐྱབས་བཅོལ་རེད་རོ། མིའི་བར་ལ་བསྡད་པ་རེད། དངོས་གནས་ཁོ་རང་བྱེད་ཡ་མི་འདུག་ང་ཚོ། ལོ་གཅིག་ལ་དཀོན་མཆོག་གསུམ་སྐད་འབོད་འགྲོ་ཅིག་རྒྱ་གར་འགྲོ་འདུག་ཨ་ཛ་དི་ཅེ་ཡེ་ཨ་ཛ་དི་ཅེ་ཡེ་འགྲོ་ལབ་རོ། ཁ་ནས་རོ་རྫིག་པོ་རྫིག་པོ་དེ་འདྲ་རྐྱང་བཤད་རོ། ཁོ་རང་ཚོ་ནང་ཁུང་ཅིག་ཞུ་བྱས་ཡོད་དོ། དེ་སྤྱི་ཚོགས་དེ་དཀྲུག་རོ། པུ་ར་ནམ་སྤྱི་ཚོགས་དཀྲུག་ལབ་འོ་རེད། ད་ག་འདྲ་ལབ་འོ། སྤྱི་ཚོགས་དེ་ལ་ད་ག་ལ་བདེ་བ་མེད་སྐྱོ་འདྲ་བོ་ཅིག་ཡོད་རོ། ད་གྲུབ་འབྲས་ཅན་མེད་སྐྱོ་ལས་ཀ་ག་རེ་ཚོང་བ་ན་གྲོས་ཚོགས་ཅིག་ཚོགས་དུས་ཙམ་པ་ལ། འོ་ནི་རྣམ་པ་ཚོ་ངེད་ཀྱི་འབོད་སྐུལ་རང་ཡིན་རོ། བུ་ཆུང་སེམས་ནང་གི་སྐད་ཆ་ཡིན་རོ། དངོས་གནས་ཁོ་རང་དུས་ཚོད་དེ་འཕྲོ་བརླག་མ་གཏོང་རོགས་བྱེད། གྲོས་ཚོགས་ཉི་མ་10་ཅིག་ཚོགས་དགོས་རོ། དངོས་གནས་ཁོ་རང་དོན་དག་ཡག་པོ་ཅིག་དོན་དང་ལྡན་པ་ཅིག་གྲོས་ཚོགས་དེ་ཚོགས་རོགས་བྱེད་རོ། ད་དེ་ང་ཁ་རྒྱག་པ་དེ་ཆགས་སོང་རོ། ཡིན་ནའི་སྐུ་མཁྱེན་རྣམ་པ་ཚོ་སྐྱབས་བཅོལ་རེད་ད་ལོ། ང་ཚོ་རང་ཚོ་ག་རེ་རི་ཕིའུ་ཇི་རེད། མི་གཞན་དབང་སྟབས་བསྟུན་བསྡད་འོ་ར། ང་ཚོ་རྒྱ་གར་གཞུང་གཅིག་གི་ནང་ལ་བསྡད་འོ་ར། ད་རྒྱ་གར་གྱི་ལུང་པ་ཅིག་ནང་བསྡད་འོ། ང་རང་ཚོ་པོ་ཏ་ལ་ལ་ཡོད་མ་རེད། རྣམ་པ་ཚོ་ངེད་ཀྱི་འདི་ངས་འདི་ད་ལྟ་མདུན་ལ་བརྙན་ཐུང་ནང་ལོ་ངེད་ཀྱི་པོ་ཏ་ལ་གི་བི་ཌིའོ་ངས་འདུག་ཟིན་རྣམ་པ་ཚོ་མཐོང་ཡོད་ཀྱི་རོ། ང་ཚོ་ལུང་པ་ཕྱི་ལོགས་ལ་ཡོད་ར། ད་དེ་ལུང་པ་ཡོད་མ་རེད། ང་ཚོ་སྐད་བཤད་སྟངས་འདི་ལུང་པ་ཡོད་ཀྱི་རོ་སྐད་བཤད་ཀྱི་འདུག་འོ་དེ་འདྲ་ཅིག་ཡིན། ཁ་རྒྱག་པ་ཆགས་སོང་། ད་ང་དེ་སླེབས་ཚར་སོང་། ཝའོ། ད་ག་བ་བསྡད་ཡོད་ན་ཡང་དཀོན་མཆོག་གསུམ། ཡང་འཚོལ་རེད། ཡང་མི་དང་མི་འཚོལ་ལ་དཀའ་ལས་འདུག་འདི་ག་ལ་ང་ད་རིང་གྲོས་ཚོགས་ལྟ་བསྡད་རོ། ཕོན་རོ་ཅར་བྱས་ཁྲོམ་པ་བེད་བྱས་ཤིག་ད་བེ་ཊི་རི་མི་འདུག་སྐར་མ་ག་ཚོད་རེད་ཅིག་མ་ཤེས་རོ། ཁྲོམ་པ་བེད་བྱས་ཤིག་ཅིག་ག་ལོ་བར་ལྟ་བསྡད་རོ། དངོས་གནས་འོ་ར་ཡོད་འཇོག་དེ་ཡ་དཀོན་མཆོག་གསུམ། བ་འདྲ་ཡིན་དེ་སླེབས་ཚར་ཤིག་ད་རྣམ་པ་ཚོ་ག་བ་བསྡད་ཤིག་ངས་སྟོན་འོ་ར། ད་ངས་སྡེ་བ་ཅིག་ལ་བསྡད་ཀྱི་ཡིན་འགྲོ་ཅིག་ལ་ཕལ་ཆེར་བྷས་དེ་ཡིན་ན། བྷས་དེ་ད་ཡིན་ས་མ་རེད། I think so. ཁྱེད་རྣམས་ག་བ་བསྡད་ནས། ག་བ་ཡིན་ན། དེ་འགྲམ་དེ་འདུག་བསམ་སོང་ད། Wow, what a beautiful. किसको? དེ་ཆུ་འགྲམ་དེ་ཡོད་ཀྱི་ང་དཀོན་མཆོག་གསུམ། དེ་ཊའི་མིང་ཏག་ཏག་སླེབས་སོང་མཉམ་དུ། དེ་རོ་ཨ་རོ། ཇོ་མོ་ལོ་ཆ་ཤེ། དེ་རོ། ཏེ་ཏོ། ཆ་ཆ་ཏོ་ཤོ། ཆ་ཏོ་གོ་དེ་རོ། ཤེ། ओ भाईजान, क्या हाल है? फौजी भाई हो, मिल गया। ཨོ་དེ་ལེ་ལེ། ཧ་རི་བྷའི་རེད་ཁོ་རང་ཧ་རི་བྷའི། ཨོ་དེ་ཅ་ལག་ཐུག་སོ། ཊི་ཀེ་ཊི་ཆེ་དང་། དེ་ན་ལུང་ནས། ཆ་ཏོ་རོ། ཁ་ཅིག་ཨ་མ་ལྗིད་ཁོག་ལ་ག་རེ་ག་རེ་ཡོད་ཀྱི་ཤ་གྲོ་ཉོན་ཁྱེར་ཡོད་ས་དང་དཀོན་མཆོག་གསུམ། ཀི་ལོ་50་དེ་འདྲས། ཕག་པ་ཁྱེར་ཕག་པ། ཕག་པ་ཁྱེར་ཡོད་ས་ཕག་པ། ཡ་རྣམ་པ་ཚོ་དངོས་གནས་དངོས་གནས་འོ་ལ་ཡིན་ད་ལོ་བུ་ཆུང་སེམས་ནང་གི་སྐད་ཆ་རེད་ད་རོ། དངོས་གནས་འོ་ར་ད་ནེག་སི་པར་ལི་མེན་ཊི་ཚོགས་རོགས་ཡག་པོ་ཅིག་ཚོགས་རོགས་བྱེད་རོ། གོ་འགྲོ་ཇ་བཏུང་བ་འགྲོ་རོ། དེ་ཕ་ཡི་སྒྲུང་པས། དེ་འདྲ་རོགས་ཅིག་རེད་རྣམ་པ་ཚོ་དེ་ད་ར་ཐུག་སོ། དངོས་གནས་ཁོ་རང་སྐྱིད་པོ་མི་འདུག་ད། དེ་འདྲའི་འགྲོ་བྱེད་དེ་རོ། སྤྱི་ཚོགས་ནང་ལོགས་ལ་ཇོ་རོན་པོ། ད་དེ་རིང་བུ་ཆུང་སེམས་ནང་གི་སྐད་ཆ་འདི་བཏོན་ཡོད་རོ། ད་བསམ་བློ་བཏང་རོགས་བྱེད་རོ། བརྒྱུད་སྐུལ་ཅིག་བྱེད་རོགས་བྱེད། ཁོ་རང་ཚོ་ཅིག་བསམ་བློ་ནང་ལོགས་དྲན་གྱི་ཡོད་ན་དངོས་གནས་ཁོ་རང་བུ་ཆུང་ཁ་ཤས་སེམས་པ་སྐྱོ་ནས་བསྡད་ཤག་ལབ་ནས་རོ། འོ་དེ་འདྲའི་འདྲ་བོ་ཅིག་སྐུ་མཁྱེན། སྙོབ་ན་ཡང་སྙོབ་ཐུབ་ན་ཡག་པོ་འདུག་རོ། ལན་སྤྲད་རོགས་བྱེད་ལ། ལན་འདྲ་བོ་ཅིག་སྤྲད་པ་ཡིན་ན་ཡག་པོ་འདུག་ཡ། དཀོན་མཆོག་གསུམ། དེ་མ་ག་རབ་རེད། ནེཊ་པུ་ར་འཕྲོ་བརླག་འགྲོ་ཟེར་བ་དོན་དག་ཅི་འགྲོ་མ་སོང་། དོན་དག་འགྲོ་བའི་སྐོར་མི་འདུག་ཡ། དཀོན་མཆོག་གསུམ་དེ་རིང་ཉི་མ་ཉིན་གང་ལྟ་བསྡད་ཡིན་རོ། དུས་ཚོད་ལྟ་སྐོར་དང་རྣམ་པ་ཚོ་ཆེད་དུ་རོ། ག་རེ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཨོ་དེ་འདྲ་ཡིན། ཡ་ཡ་ཨ་ནི་དེ་ད་དེ་བསོད་ནམས་མ་ཐུག་སོང་། ཨ་ནི། How's Johnny, your holiday, you know? Tell me the. ལས་ཇོ། ཤི་ཨེ་སི་སེ་ཤི་ད་ནང་ལོགས་འཇོག་དང་། ཚེག་པ་ཡོད་དུ་དང་དཀོན་མཆོག་གསུམ། ཚེག་པ་མི་འདུག་ཕྱི་ལོགས་ཨེ་སི་ཡོད་དུ་ད། ང་ནི་ཚེག་པ་ཚ་བོ་འགྲོ་སེ་ཡ་དེ་ནི་སྒོ་སྒེའུ་ཁུང་ཆེ་བོ་ར། ཡ་ཡ། ང་ཚོའི་བེག་ར་སེ། ད་སེ་ཤོང་ར་སེ། ག་ནི་ཉོས། དེར་དུ་ནས། ཆུང་བ་ཡོད་རེད། སའི་ཛི་དེ་ཆུང་བ། ཨ་མ་བི་ཌིའོ་རྒྱུན་རིང་པོ་ཆགས་སི་ཀེ་ཇོ་རིན་པོ། ཏུང་ཏུང་ཆེ་བོ་ར། ཨ་ནི་ཕ་ཟ་ཁང་སླེབས་པ་དང་ཁ་ཐུག་མཇལ་གོ། འདི་བར་དུ་ག་རེ་ཆགས་ཀྱི་འདུག་ཡང་རྣམ་པ་ཚོ་སྟོན་འོ་རོགས་ཀེབ་ཅར་བྱེད་ཐུབ་ན། ཨོ་ཁེ། Guys, finally དེ་ད་འདུག་ཕྱིན་ཟ་ཁང་སླེབས་ཚར་ཡིན་རོ། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། གནས་ཚུལ་འདི་ཊོ་པིག་འདི་ད་རྣམ་པ་ཚོ་མགོ་ཚོས་རེ་བ་ཡོད། ཡ་ཡ་ནི་ད་ད་དགོང་དག་གི་ཆུ་ཚོད་ཕལ་ཆེར་7་པ་ཟིན་ཚར་ཤག་རོ། ཨ་ནི་ཁ་ལག་འདུག་ཕྱིན་རྫོགས་སོང་རོ། ད་ངེད་ཀྱི་ད་གིན་ག་ལ་ལབ་དགོས། ང་ཚོའི་ལུང་པ་འདི་རེད་ད་ལབ་དགོས། རྣམ་པ་ཚོ་ངས་ད་གིན་ངའི་མོ་ཊ་ནང་ལ་ལབ་ཀྱི་འདུག་ང་ཚོའི་ལུང་པ་འདི་རེད་ད་ལབ་དགོས། འདི་ལས་དེ་སྐད་ཆ་ཡག་པོ་བྱས་ནས་བཤད་རོགས་བྱེད་ལབ་ཀྱི་འདུག་ཡ་ཡ་ཨ་ནི་ཚེ་རིང་སྐད་རྒྱག་སེ། ངེད་ཀྱི་ཁ་སི་ཁ་སི་ཊ་མར་ཁོ་རང་གི་གར་ཆུང་བ་གར་ཆུང་བ་ཨོ་ཁེ་རོ། ངའི་བརྙན་ཐུང་ལྟ་མཁན་དེ་ཚོར་གཅིག་ལབ་མེད། མེ་སེ་ཇི་དེ་འདྲ་ཡོད། ལབ་ན། མེ་སེ་ཇི་ཁྱེར་དགོས་ཀྱི་མེད། ད་ང་ཚོ་ད་ལྟ་པར་ལི་མེན་ཚོགས་འདུ་དེ་ལ་ཁྱེད་བསམ་ཚུལ་དེ་འདྲ་ཡོད། བསམ་ཚུལ་ཁྱེར་དགོས་ཀྱི་མེད། ཁྱོད་བོད་པར་ད་གི་ལས་འགན་ཆགས་ཡོད་རེད་ད། ཁྱོད་ལ་ལས་འགན་ཅིག་ཡོད་རེད་ད། ཨོ་དེ་འདྲ་ཡིན། རྣམ་པ་ཚོ་ཨ་ནི་ད་ད་ག་རང་ལ་བརྙན་ཐུང་འདུག་ཕྱིན་མཚམས་བཞག་གི་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་བརྙན་ཐུང་འདི་གལ་སྲིད་ཡག་པོ་བྱུང་ཡོད་ན་ལའིཀ་བྱེད་རོགས་བྱེད་རོགས། ཁ་བདེ་བོ་ཞེ་དྲག་བཤད་མེད་ད་རོགས། བུ་ཆུང་ནང་གི་སེམས་ཀྱི་སེམས་པ་ནང་ལ་དྲན་རྒྱུ་འདི་བཤད་ཡིན། ཡ་ཡ་ཨ་ནི་ཚེ་རིང་། བོད་རྒྱལ་ལོ། བོན་དེ་མ་ཏ་རམ། བསམ་བློ་བཏང་རོགས་གྱིས།